སང་ཉིན་ད་ལྟ་རྒྱ་གར་ལ་ནི་ད་ལྟ་བྷི་རིག་སི་ཚོགས་འདུ་ཨ་ནི་ད་ལྟ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཚོགས་འདུ་དེའི་ནང་ལོགས་ལ་དགྲ་བོ་རྒྱ་དམར་སྲིད་གཞུང་གི་ཨ་ནི་ཕྱི་སྲིད་བློན་ཆེན་ཝང་ཡི་ཁོ་རང་ཨ་ནི་སང་ཉིན་འདུག་སེ་བཅར་གྱི་ཡོད་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་སང་ཉིན་སྤྱི་ཟླ་6པའི་ཚེས་22ཉིན་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་རྒྱལ་ཁབ་11ལས་གྲུབ་པའི་བྷི་རིག་སི་ཞེས་པའི་ལྷན་ཚོགས་དེའི་ཐོག་མཉམ་ཞུགས་བྱེད་ཀྱི་ཡོད་པར་བརྟེན། ད་རེས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ལ་ངོ་རྒོལ་གྱི་གསར་འགོད་བསྒྲགས་གཏམ་ཞིག་ད་རིང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་ནང་སྤེལ་གནང་སོང་། གསར་འགོད་གསལ་བསྒྲགས་དེའི་སྐབས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་ཀྱིས། འདས་པའི་མི་ལོ་70ལྷག་གི་རིང་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་རྩིས་མེད་རྡོག་རོལ་གཏོང་དང་གཏོང་མུས་དང་། ལྷག་པར་དུ་ཉེ་བའི་ཆར་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེབས་ཞེས་པའི་ཁྲིམས་ཡིག་ཞིག་བཙན་དབང་གི་ཐོག་ནས་རྒྱ་ནག་གཞུང་གི་བཙན་འཛུལ་འོག་ཏུ་ཡོད་པའི་རྒྱལ་ཁབ་ཁག་གི་ནང་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་འཆར་ཡོད་པ་སོང་། དེར་བརྟེན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་རྒྱ་གར་དུ་ཡོང་རྒྱུར་ངོ་རྒོལ་ཡོད་པ་གསུངས་གནང་གི་འདུག། སང་ཉིན་ད་ལྟ་རྒྱ་གར་ལ་ནི་ད་ལྟ་བྷི་རིག་སི་ཚོགས་འདུ་ཨ་ནི་ད་ལྟ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཚོགས་འདུ་དེའི་ནང་ལོགས་ལ་དགྲ་བོ་རྒྱ་དམར་སྲིད་གཞུང་གི་ཨ་ནི་ཕྱི་སྲིད་བློན་ཆེན་ཝང་ཡི་ཁོ་རང་ཨ་ནི་སང་ཉིན་འདུག་སེ་བཅར་གྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ང་ཚོའི་བོད་ནང་གི་གནས་ཚུལ་ད་ལྟའི་ཛ་དྲག་པོ་ཡོད་ཙམ་པ་ལ་རྒྱལ་སྤྱིའི་ཚོགས་འདུ་བྷི་རིག་སི་ནང་ལོགས་ལ་བོད་པའི་གནད་དོན་སྒང་ལ་སྐད་ཆ་བཤད་དགོས་ཀྱི་འདུག་ལབ་ཡ་དེ་གཙོ་བོ་ང་ཚོ་འདི་བཞག་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཉེ་ཆར་རྒྱ་ནག་གཞུང་གི་ཁྲིམས་འཆར་ད་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཁྲིམས་འཆར་ལ་ཁྲིམས་འཆར་ཞིག་གཏན་འབེབས་བྱས་ཡོད་རེད། ཕྱི་ཟླ་3པའི་ནང་ལོགས་ལ། ལག་བསྟར་དེ་ཕྱི་ཟླ་7པའི་ཚེས་1ནས་བྱེད་ཡ་འདི་ཙམ་པ་ལ། འདི་ཁྲིམས་འཆར་དེ་ཨ་ནི་མི་རིགས་རྩ་བརླག་བཏང་ཡ་གི་ཁྲིམས་འཆར་རེད་མ་གཏོགས་མི་རིགས་མཐུན་སྒྲིལ་གྱི་ཁྲིམས་འཆར་མ་རེད་ལབ་ཙམ་པ་ལ། གཞོན་ནུ་སྒྲིག་འཛུགས་ངོས་ནས་འདི་མཐའ་གཅིག་ཏུ་དགག་པ་ཞུ་ཡ་རེད། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཨ་ནི་རྒྱལ་ཁབ་ཆ་ཚང་ད་ལྟ་བྷི་རིག་སི་ཚོགས་འདུ་ནང་མཉམ་ཞུགས་བྱེད་མཁན་ད་ལྟའི་ཚོགས་འདུ་ནང་ལ་མཉམ་ཞུགས་བྱེད་མཁན་ད་ལྟ་ཨ་ནི་རྒྱ་ནག་ཆགས་བསྡད་ཡོད་རེད། ཨ་ནི་ཨུ་རུ་སུ་ཡོད་རེད། ཨ་ནི་འདི་མཉམ་པོ་ལ་ཨི་རག་ཡོད་རེད། ཨ་ནི་རྒྱ་གར་བྱས་འདུག་རྒྱལ་ཁབ་བཞི་འགོ་ཁྲིད་པའི་ཐོག་ཚོགས་འདུ་ཚོགས་ཀྱི་ཡོད་རེད། ཨ་ནི་འདི་ནང་ལོགས་ལ་ད་ལྟའི་རྒྱ་ནག་གཞུང་གིས་ཁྲིམས་འཆར་གཏན་འབེབས་བྱེད་བཞག་རྒྱུ་དེ་ངེས་པར་དུ་ནུས་མེད་བཏང་དགོས་ཀྱི་འདུག་འདི་སྒང་ལ་འཛམ་བུ་གླིང་དོ་སྣང་བྱེད་དགོས་ཀྱི་འདུག་ལབ་ནས་གཙོ་བོ་འདི་སྒང་ལ་རེད། དེ་བཞིན་གསར་འགོད་བསྒྲགས་གཏམ་དེའི་ནང་བྷི་རིག་སི་ལྷན་ཚོགས་ཀྱི་ཟུར་ཚོགས་ཤིག་གི་ཐོག་རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་འཕགས་བོད་ས་མཚམས་ཀྱི་སྐོར་གྲོས་བསྡུར་གནང་འཆར་ཡོད་པས། རྒྱ་ནག་ལ་བོད་དང་རྒྱ་གར་གྱི་ས་མཚམས་སྐོར་གླེང་སློང་བྱེད་པའི་ཐོབ་ཐང་མེད་པ་དང་། ཇི་སྲིད་བར་བོད་ཀྱི་དཀའ་ངལ་མ་སེལ་བར་དེ་སྲིད་འཕགས་བོད་ས་མཚམས་ཀྱི་ཐད་རྒྱ་དཀར་ནག་གཉིས་ཀྱི་དབར་གྲོས་མཐུན་ཡོང་ཐབས་མེད་པར་ནན་བརྗོད་གནང་སོང་། ལྷག་པར་དུ་ཚོགས་ཆེན་དེའི་ཁྲོད་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཡོང་དགོས་དོན་གཙོ་བོ་བོད་དང་རྒྱ་གར་གྱི་ས་མཚམས་ཀྱི་སྐོར་ལ་གྲོས་བསྡུར་བྱེད་རྒྱུ་ཡིན་འདུག་པས། དེ་ནི་ཇི་སྲིད་བོད་རང་བཙན་མ་ཐོབ་བར་དེ་སྲིད་དུ་བོད་དང་རྒྱ་གར་གྱི་ས་མཚམས་ཀྱི་གནད་དོན་རྩ་བ་ནས་སེལ་ཐབས་མེད་པ་ཞིག་ཡིན། བོད་དང་རྒྱ་གར་གྱི་ས་མཚམས་སྐོར་ལ་རྒྱ་ནག་གིས་ཐེ་བྱུས་བྱེད་པའི་ཐོབ་ཐང་ཡང་རྩ་བ་ནས་མེད། དེ་དང་ཕྱོགས་མཚུངས་རྩ་བའི་བོད་གཞོན་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་གི་དཔོན་རིགས་ཁག་རྒྱ་གར་ནང་འཚམས་གཟིགས་དང་ཚོགས་འདུ་སོགས་ལ་ཡོང་བའི་སྐབས་ས་གནས་སུ་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་ཡོད་ན་ཡང་། ཐེངས་འདིར་ཝང་ཡི་ཡོང་བའི་སྐབས་ལས་འགུལ་མ་སྤེལ་བའི་རྒྱུ་མཚན་གང་ཡིན་སྐོར་བཀའ་འདྲི་ཞུ་སྐབས། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགྲོ་སྟངས་གཞིར་བཞག་བྱས་བྱས་ནས། ཨ་ནི་གལ་སྲིད་ཡང་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ལ་བཞུགས་བསྡད་པའི་སྐབས་དེ་བ་ལ་ཡང་རྒྱ་ནག་གི་འགོ་དཔོན་དེ་འདྲ་སླེབས་པ་བྱུང་སོང་ན། ཨ་ནི་གཞོན་ནུ་སྒྲིག་འཛུགས་ངོས་ནས་སྤྱིར་བཏང་ལས་འགུལ་སྤེལ་གྱི་མི་འདུག་དེ་ཡིན་ཙམ་པ་ལ་ང་ཚོས་དེའི་བརྒྱུད་རིམ་བྱས་བྱས་ན་དེ་རིང་ང་ཚོ་གཙོ་བོ་གསར་འགོད་ལྷན་ཚོགས་ཚོགས་ཡ་དེ་དེ་འདྲ་བྱས་ནས་འདུག་ཆགས་བསྡད་ཡོད་ལབ་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་ད་ང་ཚོ་ནམ་རྒྱུན་ནས་གཞོན་ནུ་གི་ད་ལྟ་ལས་འགུལ་བྱེད་བསྡད་ཡོད་རེད། ཨ་ནི་གཞོན་ནུ་སྒྲིག་འཛུགས་ཀྱི་འགྲོ་སྟངས་ནང་ལོགས་བྱས་ནས་གལ་སྲིད་རྒྱ་ནག་གི་འགོ་དཔོན་ཅིག་ཨ་ནི་རྒྱ་གར་རེད། ད་གཞོན་ནུ་ལྷན་ཚོགས་ད་ང་ཚོ་བོད་རིགས་ག་པར་ཡོད་ན་ཁོང་ཚོ་གལ་སྲིད་སླེབས་ཀྱི་ཡོད་ན་དེ་ལ་ང་ཚོས་ངོ་རྒོལ་བྱས་ཏེ་གཞོན་ནུ་ལྷན་ཚོགས་དམ་བཅའ་བརྟན་པོ་རེད། ཡིན་ན་ཡང་ད་ཡང་གནས་སྐབས་མཚམས་མཚམས་ལ་ཡང་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་བཞུགས་ས་ས་གནས་དེ་ལ་ཡོད་བསྡད་པའི་སྐབས་ལ་ནི་ཡང་དེ་འདྲས་བྱས་ན་ཡང་དོ་ཕོག་བཟོ་ཡ་གི་ཉེན་ཁ་བྱུང་ཙམ་པ་ལ་འདིའི་བརྒྱུད་རིམ་བྱས་བྱས་ན་ད་རེས་ང་ཚོའི་གི་ཨ་ནི་འདུག་ད་ལྟ་སྐད་འབོད་ཀྱི་ལས་འགུལ་དེ་འདུག་བྱས་ནས་མེད་པ་བྱས། ཨ་ནི་ང་ཚོས་འདུག་བྱས་ནས་གསར་འགོད་ལྷན་ཚོགས་ཐོབ་རྒྱག་དགོས་རེད། དགོངས་ཡ་དེ་དེ་འདྲས་རང་ཆགས་བསྡད་ཡོད་ལབ་ཞུ་ཡ་ཡིན། རྩ་བའི་བྷི་རིག་སི་ཞེས་པའི་རྒྱལ་ཁབ་11གི་འཐུས་མི་ལས་གྲུབ་པའི་ལྷན་ཚོགས་འདི་བཞིན་འདི་ལོ་རྒྱ་གར་རྒྱལ་ས་ལྡི་ལིའི་ནང་སང་ཉིན་ནས་སྐོང་ཚོགས་གནང་གི་ཡོད་པ་དང་། ལྷན་ཚོགས་འདིའི་ཐོག་རྒྱ་གར་གྱི་ངོས་ནས་གོ་ལའི་ལྷོ་ནུབ་གཉིས་ཀྱི་འབྲེལ་ལམ་གོང་འཕེལ་དང་། མང་ཚོགས་ཀྱི་ཁྲོད་འཕྲུལ་རིག་གི་འཛུགས་སྐྲུན་གོང་འཕེལ། དེ་དང་ཕྱོགས་མཚུངས་ཡུལ་ལུང་སོ་སོའི་ནང་བཟའ་ཆས་དང་ནུས་པའི་འགན་སྲུང་གོང་འཕེལ་གཏོང་རྒྱུ་སོགས་ཀྱི་ཐད་གྲོས་བསྡུར་གནང་འཆར་ཡོད་པ་རེད་འདུག།